ཕྱི་ལོ་2024་ཟླ་བ་8་པའི་ཚེས་14་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས། The Imperial Games in Tibet: The Struggle for Statehood and Sovereignty ཞེས་བོད་ནང་བཙན་རྒོལ་བའི་རོལ་རྩེད། རྒྱལ་ཁབ་ཀྱི་གནས་བབ་དང་བདག་དབང་གི་འཐབ་རྩོད་ཅེས་པའི་དཔེ་དེབ་ཀྱི་རྩོམ་པ་པོ་དི་ལིབ་སིན་ཧ་གདན་ཞུས་ཀྱིས། རྩོམ་པ་པོས་རང་ཉིད་ཀྱི་དཔེ་དེབ་ཀྱི་ནང་དོན་གྱི་སྐོར་ལ་འགྲེལ་བརྗོད་གནང་བའི་ཁྲོད། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བར་དབང་ཆ་འཐབ་རྩོད་དང་། གཅིག་གིས་གཅིག་ལ་དབང་སྒྱུར་གྱི་སྲིད་བྱུས་སོགས་དང་འབྲེལ། རྒྱ་ནག་གིས་བོད་ཐོག་བཙན་འཛུལ་བྱས་པ་དང་འབྲེལ། བོད་ངོས་ནས་རྒྱལ་ཁབ་ཀྱི་བདག་དབང་འཐབ་རྩོད་སོགས་དང་འབྲེལ་འཁོད་ཡོད་པ་འགྲེལ་བརྗོད་གནང་སོང་། མ་ཟད། སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་དེ་སྔ་རྒྱ་ནག་གིས་བོད་ནང་བཙན་འཛུལ་བྱེད་སྐབས། བོད་ངོས་ནས་མཉམ་འབྲེལ་རྒྱལ་ཚོགས་གཙོས་རྒྱལ་ཁབ་ཁག་ཁ་ཤས་ལ་རོགས་སྐྱོར་ཞུས་ཡོད་ཀྱང་། རྒྱལ་ཁབ་དེ་དག་ནས་རོགས་སྐྱོར་བྱས་མེད་པ་སོགས་ལུང་འདྲེན་གྱིས། ད་ཆ་ཁོང་རྒྱ་གར་གཞུང་གི་ལས་གནས་མཚམས་འཇོག་གནང་ནས་ལོ་ངོ་10་ཙམ་ཟིན་ཡོད་ནའང་། ཁོང་གིས་གསུངས་ན། རྒྱ་གར་ངོས་ནས་གནས་སྐབས་ཤིག་ལ་ཐེ་བྱུས་ཁ་ཤས་ནོར་འཁྲུལ་ཅན་ཞིག་བྱས་ཡོད་པ་གསུང་གི་འདུག། There is the underlying feeling, even among my former colleagues in the ministry. འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ནང་བཙན་རྒོལ་བའི་རོལ་རྩེད་ཅེས་པའི་དཔེ་དེབ་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ། ཁོང་ནས་དཔེ་དེབ་དེའི་ཐད་དགོངས་ཚུལ་གང་བྱུང་མིན་གྱི་ཐོག་བཅར་འདྲི་ཞུས་པར། ཁོང་གིས་དཔེ་དེབ་དེའི་བརྒྱུད་བོད་ཀྱི་དངོས་ཡོད་ལོ་རྒྱུས་ཕྱིར་དྲན་གྱིས་བོད་མི་རྣམས་ནས་བསླབ་བྱ་མང་དག་ཅིག་བླང་རྒྱུ་ཡོད་ཅིང་། བོད་པའི་གཞོན་སྐྱེས་རྣམས་ནས་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་བརྩམས་པའི་ཕྱག་དེབ་འདི་ཀློག་ཐུབ་པ་ཡིན་ན། མ་འོངས་པ་བདེན་པའི་འཐབ་རྩོད་ཐོག་ལ་ངོ་མ་ཕན་ཐོགས་ཆེན་པོ་ཞིག་ཡོང་ངེས་ཡིན་པ་འགྲེལ་བརྗོད་གནང་བྱུང་། འདི་ནི་ཕྱག་དེབ་འབྲི་མཁན་དེ་རྒྱ་གར་གཞུང་གི་ཕྱི་སྲིད་ལས་བྱེད་ཉམས་མྱོང་ཅན། ཨ་ནི་དམིགས་བསལ་གྱིས་འཛམ་གླིང་རྒྱལ་སྤྱིའི་ནང་དང་ཨ་ནི་བོད་པའི་ཐོག་ལ་དངོས་གནས་ད་ག་རེ་ཟེར་དགོས་རེད། གནས་ཚུལ་ཡག་པོ་མཁྱེན་མཁན་ཅིག་གིས་བྲིས་གནང་ཡོད་རེད། དེ་གསལ་པོ་ཞེ་དྲག་རེད་ཤག་འདི་དང་ད་བོད་པའི་གནས་ཚུལ་དེ་ལས་སླ་པོ་ཞིག་མ་རེད། ད་ཡིན་ན་བོད་པའི་ཆོས་དང་རིག་གཞུང་། བོད་པའི་རྒྱལ་རབས་དེ་རྦད་དེ་ད་ག་ནས་བལྟས་པ་ཡིན་ནའི་རྙིང་པ་དང་ཨ་ནི་དེ་ག་རེ་ཟེར། སུ་རྒྱལ་ཁབ་ཡིན་པ་གསལ་པོ་ཞེ་དྲག་རེད། ད་ཡིན་ན་དེ་མ་འདུག་སེ་ཀློག་ཡོང་དུས་ཙང་ནས་ཨ་ནི་ཕྱོགས་མང་པོ་ཅིག་ནས་ད་ག་རེ་ཟེར་རེད། ལག་ལེན་འཁེལ་མ་ཐུབ་པ་ཟེར་ནའི་རེད། ང་རང་ཚོ་སོ་སོའི་ལག་པར་ཡོད་པ་དེ་བདག་པོ་རྒྱག་མ་ཐུབ་པ་ཟེར་ནའི་རེད། དེ་འདྲའི་ག་འདྲ་ཕྱོགས་མང་པོ་ཅིག་གི་ཐད་ནས་ད་ད་ལྟ་ང་ཚོའི་གནས་སྟངས་དེ་འདྲའི་ཆགས་པ་རེད། ད་ཡིན་ནའི་དེབ་དེ་ཀློག་བྱས་ཡང་བསླབ་བྱ་དེ་འདྲ་ལེན་ཡས་མང་པོ་འདུག་བསམ་གི་འདུག། གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། ཕྱག་དེབ་དེ་ནི་བོད་པའི་གནད་དོན་དང་ལྷག་པར་ཆབ་སྲིད་ཀྱི་གནས་སྟངས་སྐོར་བྲིས་ཡོད་པ་ཧ་ཅང་གི་གནད་འགག་ཅན་ཞིག་ཆགས་ཀྱི་ཡོད་པས། དེབ་འདི་རྒྱ་གར་ནང་དུ་གང་མང་ཁྱབ་སྤེལ་འགྲོ་བའི་ནུས་པ་ཡང་ཆེན་པོ་ཡོད་པར་བརྟེན། འདི་ག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཁོང་གདན་ཞུ་གནང་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རེད། ད་དེ་ཁོ་རང་གི་དེབ་དེ་1970་ནས་ཡིན་ཟེར་གི་ཡོད་རེད་བ། དེ་ཟེར་དུས་1700་ནས་ཡིན་ཟེར་དུས་ད་མན་ཇུ་གི་དབང་ཟིན་བསྡད་པའི་དུས་ཡུན་དེ་རིང་ཆགས་ཡོང་གི་རེད། དེ་བྱས་དུས་ད་དེབ་དེ་གི་ནང་ང་ཚོས་ག་རེ་ཧ་གོ་ཐུབ་ལབ་ན། བོད་དེ་དུས་གཅིག་ལ་རང་བཙན་ཡིན་པའི་རྒྱལ་ཁབ་ཞིག་ཡིན་པ། རང་བཙན་རྒྱལ་ཁབ་ཡིན་ཙང་ཨ་ནི་ར་ཤི་ཡ་དང་དབྱིན་ཇི་གཉིས་ཀྱི་རྩེད་མོ་རྩེ་རེད་བ། ཁོ་རང་བཙན་རྒྱལ་ཁབ་ཡིན་མིན་རྩེད་མོ་རྩེ་ས་ཁོ་རང་གཞི་ཁོ་རང་ཡོད་མ་རེད་བ། དེ་དང་གཉིས་ནས་ད་ཁོ་རང་གི་གཏམ་བཤད་བྱས་པ་ནང་བཞིན་རེད། དབྱིན་ཇིའི་གཞུང་གིས་རྒྱ་མི་མཉམ་དུ་ཨ་ནི་ཚོང་གི་གྲོས་ཆོད་བཞག་ན་ཡང་། བོད་ལ་ཇ་བཙོང་བ་སོང་དུས་བཙོང་མ་ཐུབ། བོད་གཞུང་ཁས་ལེན་མ་བྱས་རེད། མ་བྱས་ནས་ད་ད་ལྟ་ཁ་ས་དམག་རྒྱག་ཡིན་ཟེར་དེ་བཤད་ཀྱི་འདུག་བ། དེ་ག་རེ་སྟོན་གྱི་རེད། རྒྱ་ནག་གི་དབྱིན་ཇི་བསམ་པ་རྒྱ་ནག་བོད་དེ་རྒྱ་ནག་ཁོངས་ཡིན་རེད་བསམ་ན་ཡང་། རྒྱ་ནག་གི་དབང་ཚད་དེ་བོད་ལ་འགྲོ་གི་མེད་པ་དབྱིན་ཇི་གཞུང་དེ་སྐབས་དེ་དུས་མངོན་གསལ་དོད་པོ་ཆགས་ཀྱི་འདུག་གནད་དོན་ཞིག་གི་ཐོག་ནས། འོ་དེ་ཚོ་བསམ་པ་དཔེ་མངོན་གསལ་དོད་པོ་དེ་ནས་ཁོང་རང་གཏམ་བཤད་གསལ་པོ་ཆགས་སོང་བསམ་གྱི་འདུག། རྩ་བའི་ཐེངས་འདིའི་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་རང་ཉིད་ཀྱིས་བརྩམས་གནང་བའི་དཔེ་དེབ་དེ་བཞིན་ངོ་སྤྲོད་གནང་སྐབས་སུ། ཁོང་གིས་དཔེ་དེབ་འདི་བརྩམས་པའི་བརྒྱུད་རིམ་ཁྲོད་རྒྱ་ནག་ཐོག་གི་ཉམས་ཞིབ་པ་དང་བོད་གནས་ཉམས་ཞིབ་པ་སོགས་སུ་ཞིག་གི་ལྷན་དུ་གྲོས་བསྡུར་བྱས་ནས་བརྩམས་པ་ཞིག་མ་ཡིན་པར། རྒྱ་གར་གྱི་མི་སེར་དཀྱུས་མ་ཞིག་གིས་བོད་ཀྱི་གནད་དོན་ཐོག་གཟིགས་ཕྱོགས་ཙམ་གྱི་ཚུལ་དུ་བྲིས་པ་ཞིག་ཡིན་ཞེས་གསུངས་སོང་བ་དང་། ངོ་སྤྲོད་གྲུབ་རྗེས་སུ་ཉམས་ཞིབ་པ་རྣམས་ནས་རྩོམ་པ་པོ་དང་ལྷན་དུ་དཔེ་དེབ་དེའི་ཐོག་མཐུན་པ་དང་མི་མཐུན་པའི་བསམ་ཚུལ་རེ་ཞིག་གི་སྐོར་ལ་བགྲོ་གླེང་ལྷུག་པོ་གནང་སོང་། རྩོམ་པ་པོ་དི་ལིབ་སིན་ཧ་ལགས་ཀྱིས་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་གཏན་འཇགས་སྐུ་ཚབ་དང་འབྲེལ་མཐུན་པའི་ཐུགས་འགན་བཞེས་མྱོང་ཡོད་པ་དང་། དེ་སྔ་ཕྱི་ལོ་2010་ནས་2012་བར་རྒྱ་གར་དབུས་གཞུང་གི་རྒྱལ་སྤྱིའི་ཚོགས་སྡེ་ཁག་དང་ཁོར་ཡུག་སྲིད་བྱུས་ཀྱི་དམིགས་བསལ་དྲུང་ཆེ་ཡང་གནང་མྱོང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུས་ཡོད།